ཨོ་ཡ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ང་ཚོ་སངས་རྒྱས་ཆོས་ཚོགས་མ་ད་མཁྱེན་ཡས་དེ་མཁྱེན་གྱི་རེད་དེ། ཡང་སེ་ཡང་སེ་ཞུ་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོ་ལ་ཡང་དྲན་གསོ་བཟོ་འདྲ་བྱས། ང་རང་ལ་ཡང་ད་དྲན་གསོ་བཟོ་འདྲ་ཆགས་འགྲོ་གི་འདུག་དེ་ཡོད་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་མཁན་དེ། ང་རང་ཚོ་ན་ནང་པའི་ཆོས་བྱེད་དགོས་དགོས་པ་ཡིན་ན། ནང་པ་ཚུལ་སྟངས་འདི་གི་ད་ལམ་ཁ་དེ་ལ་འགྲོ་དགོས་དགོས་པ་རེད། དེ་ཡིན་ཙང་ནང་པ་ཚུལ་བ་ལ་ནང་པའི་སྒོ་ནང་ལ་འཛུལ་དགོས་པ་རེད། ནང་པའི་སྒོ་ནང་ལ་འཛུལ་ཡས་ཀྱི་སྒོ་དེ་སྐྱབས་འགྲོ་རེད། དེ་ཡིན་ཙང་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པ་ཚུད་ཀྱི་མ་རེད། མཁྱེན་སོང་ངས། དེ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་དེ། སངས་རྒྱས་གསུང་ཡས་དེ་སངས་རྒྱས་དཀོན་མཆོག་རེད་བ། ཨ་ནི་སྨན་པ་ལྟ་བུ། ཨ་ནི་ཆོས་གསུང་ཡས་དེ་ཆོས་དང་གསུང་ཡས་དེ་ཨ་ནི་ཆོས་དཀོན་མཆོག་སྨན་ལྟ་བུ་རེད་བ། དེ་ནས་ཚོགས་ཀྱི་ཚོགས་གསུང་ཡས་དེ་འཕགས་པའི་དགེ་འདུན་གྱི་ཚོགས། ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་ཨ་ནི་སྨན་ཞབས་ལྟ་བུ་གསུངས་པ་རེད། སངས་རྒྱས་དཀོན་མཆོག་སངས་རྒྱས་བཅོམ་ལྡན་འདས་དེ་སྨན་པ་ལྟ་བུ་བྱས། ཌོག་ཊར་བྱས། ཨ་ནི་ཁོང་གིས་གསུངས་བཞག་པའི་གི་ཆོས་དེ་སྨན་བྱས། ཨ་ནི་དེ་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་ཡི་རྒྱུད་ལ་ཨ་ནི་ཆོས་དཀོན་མཆོག་ད་འགོག་བདེན་དང་ལམ་བདེན་ག་རེ་སྐྱེས་པ་ཡིན་པ་ཡིན་ན། དེ་འདྲ་བའི་གང་ཟག་དེ་ལ་འཕགས་པའི་དགེ་འདུན་དཀོན་མཆོག་གསུང་གི་རེད། ད་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཡང་རྣམ་པ་ཚོ་ལ་ཞུས་པ་ཡིན་པ་ཡིན་ན། འཕགས་པའི་དགེ་འདུན་དཀོན་མཆོག་ཞུ་ཡས་དེ་གྲྭ་ཆས་གོན་མཁན་དགོས་མ་རེད། ཆོས་གོས་གོན་མཁན་དགོས་མ་རེད། བཞུགས་ཁྲི་མཐོ་པོ་སྒང་ལ་གོན་མཁན་དགོས་ཡ་ཡོད་མ་རེད། རེད་བ། ཡིན་གཅིག་མིན་གཅིག་དེ་འདྲ་ཆགས་དགོས་ཡོད་མ་རེད། ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་ལ་ནི་ག་དུས་ཆགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། མི་དེ་ཉམས་ལེན་བྱས་ནས། ད་ལྟ་རྣམ་པ་ཚོ་ནང་ལོགས་ལ་ཆོས་ཉམས་ལེན་བྱས་ནས་སོ་སོ་ཡི་རྒྱུད་ལ་ད་ལམ་ལྔ་གི་ནང་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་ལབ་མཁན་ཅིག་ཡོད་རེད། རེད་བ། Path of the Seeing གསུང་གི་རེད་བ། མཐོང་ལམ་ག་དུས་ཐོབ་སོང་ན། ཨ་ནི་རྣམ་པ་ཚོ་སུ་ཡི་རྒྱུད་ལ་སྐྱེས་སོང་ན་འདི་ད་འདི་རེད། འཕགས་པའི་དགེ་འདུན་དཀོན་མཆོག་ཆགས་པ་རེད། མཁྱེན་སོང་ངས། འཕགས་པའི་དགེ་འདུན་དཀོན་མཆོག་མཚམས་མཚམས་ལ་ང་ཚོ་འཕགས་པའི་དགེ་འདུན་དཀོན་མཆོག་ཞུ་དུས་ལམ་སང་ཁོ་རང་ན་བཟའ་དམར་པོ་མཆོད་མཁན་དང་ན་བཟའ་སེར་པོ་མཆོད་མཁན་ལ་འདི་སྣང་བ་སླེབས་ཀྱི་ཡོད་རེད་བ། འདི་མ་རེད། མཁྱེན་སོང་ངས། དགེ་འདུན་དཀོན་མཆོག་གསུང་ཡས་འདི་རྟོགས་པ་གི་ཆ་ནས་སུ་ཡི་རྒྱུད་ལ་རྟོགས་པ་ཡོད་པ་ཡིན་ན་ཡང་རེད་བ། དགེ་འདུན་དཀོན་མཆོག་ཆགས་ཡས་ཀྱི་ད་ང་རང་ཚོ་ཁྱད་ཆོས་ཡོད་པ་ཡིན་ན་མི་དེ་དགེ་འདུན་དཀོན་མཆོག་ཟེར་ནས་ང་ཚོ་མིང་བཏགས་ཆོག་གི་རེད། ད་མིང་བཏགས་ཆོག་མི་དེ་དགེ་འདུན་དཀོན་མཆོག་ཆགས་ཀྱི་རེད། བུ་ཡིན་ན་བུ་མོ་ཡིན་ན་ཡང་རེད། དཔེར་ན་ཨེ་འདྲ་ཞིག་རེད་བ། མི་སྐྱོ་པོ་ཅིག་ལ་ཨ་ནི་ཨ་སྒོར་ད་མི་ལི་ཡན་ཅིག་རག་པ་ཡིན་པ་ཡིན་ན། འདི་སྐྱོ་པོ་འདི་ད་ནམ་རྒྱུན་སྐྱོ་པོ་ལབ་ཡ་མ་རེད། ཁོ་མི་ལི་ཡན་ནར་ཆགས་པ་རེད། མི་མདོག་ཉེས་པོ་ག་ཚོད་ཡོད་པ་ཡིན་ནའི་རེད་བ། ཁོ་ཨ་སྒོར་མི་ལི་ཡན་ཅིག་ཡོད་པ་ཡིན་ན་ཁོ་མི་ལི་ཡན་ནར་ཆགས་པ་རེད། མཁྱེན་སོང་ངས། ཁོ་ལ་འདི་ཆགས་ཡས་ཀྱི་ད་ཁོ་ཆ་རྐྱེན་འདི་ཚང་བ་ཡིན་ཙང་འདི་ཆགས་པ་རེད་བ། དེ་ནང་བཞིན་དགེ་འདུན་དཀོན་མཆོག་ཆགས་ཡས་ཀྱི་ཆ་རྐྱེན་ཅིག་ཚང་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་དགེ་འདུན་དཀོན་མཆོག་རེད། མཁྱེན་སོང་ངས། འོ་འདི་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། མཆོག་གསུང་ཡས་འདི་གསུམ་པ་ལ་སྦྱར། སངས་རྒྱས་དཀོན་མཆོག་ཆོས་དང་གསུང་ཡས་འདི་ཆོས་དཀོན་མཆོག་དགེ་འདུན་གསུང་ཡས་འདི་དགེ་འདུན་དཀོན་མཆོག་རེད་བ། ཨ་ནི་འདི་ཞུ་བའི་སྐབས་ལ་ཨ་ནི་ག་རེ་བྱས་ནས་ཆོས་ལུགས་གཞན་དག་ནང་ལོགས་ལ་དཀོན་མཆོག་གཅིག་མ་གཏོགས་མེད་གསུངས་རེད། ང་རང་ཚོ་དཀོན་མཆོག་གསུམ་དགོས་མཁན་དེ་ཨ་ནི་ང་རང་ཚོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡིན་པ་ཡིན་ན་ཡང་རེད། ཐར་པ་ཐོབ་པ་ལ་ཡིན་པ་ཡིན་ན་ཡང་རེད། ག་རེ་བྱེད་པ་ལ་ཡིན་པ་ཡིན་ན་ཡང་དཀོན་མཆོག་གསུམ་དགོས་མཁན་དེ་ནང་པ་སངས་རྒྱས་པ་མ་གཏོགས་ཡོད་མ་རེད། ད་འདི་ག་རེ་བྱེད་རྒྱུ་བེའུ་དྲག་རེད་ན་འདི་འདྲས་མ་རེད། གང་ཡིན་ཟེར་ན་ང་ཚོ་རྒྱུ་མཚན་ལུང་དང་རིགས་པ་དངོས་པོའི་གནས་ཚུལ་དང་མཐུན་པ་འགྲེལ་བཤད་ཞེ་པོ་རྒྱག་ཡོད་རེད། དཔེར་ན་ང་ཚོ་མི་ཞིག་ནད་པ་ཅིག་ཆགས་ཡོད་པ་ཡིན་ན། སོ་སོ་རང་ཉིད་ནད་པ་ཅིག་ཆགས་ཡོད་པ་ཡིན་ན། དང་པོ་སྨན་པ་ཅིག་བསྟེན་དགོས་རེད་བ། ནད་པ་འདི་ནད་ལས་གྲོལ་བ་ལ་ཨ་ནི་སྨན་པ་སྔོན་ལ་གཏུག་དགོས་ཀྱི་རེད། དེ་ཡང་སྨན་པ་བསྟེན་པ་དེ་ལ་སྨན་པ་ཡག་ཤོས་ག་འདི་རེད་བསྟེན་དགོས་རེད་བ། སྨན་ཁང་ག་འདི་ཡག་པོ་འདུག་ཨ་ནི་སྨན་པ་ག་འདི་ཡག་པོ་འདུག་སྨན་པ་ལ་ཕར་གཏུག་དེ་ནས་སྨན་པས་ཀྱིས་བརྟག་དཔྱད་བྱེད། རེད་བ། ན་ཚ་ག་རེ་རེད་འདུག་རེད་བ། ང་ཚོ་ན་ཚ་ད་ནད་ན་ཚ་ཁོ་རང་ད་84000་གསུང་གི་རེད་བ། རེད་བ། ཨ་ནི་ང་ཚོ་ཚེ་འདི་གི་ན་ཚ་ཁོ་རང་འདྲ་མི་འདྲ་འདུག་སྔོན་མ་རྩ་བ་ཉིད་ནས་གོ་མ་མྱོང་བའི་ན་ཚ་མང་པོ་ཅིག་འདུག་བ། དེ་སྨན་པ་ཡིས་བརྟག་དཔྱད་བྱེད། ཨོ་ཁྱེད་རང་ལ་ན་ཚ་འདི་འདྲས་ཅིག་སླེབས་ཤག་ན་ཚ་ཡོང་ས་ཡི་རྒྱུ་དེ་འདི་འདྲ་རེད་ཤག་ཟེར་ནས་རྩད་གཅོད་བྱེད་ཡོང་དུས། ན་ཚ་ལ་བབ་པའི་སྨན་སྤྲད་མཁན་དེ་སྨན་པ་མཁས་པ་ཡིས་བསྟེན་ཡོང་གི་རེད་བ། རེད་བ། སྨན་པ་བསྟེན་པ་ཙམ་གྱིས་ཨ་ནི། སྨན་པ་བསྟེན་པ་ཙམ་གྱིས་དེ་ནས་འདི་ག་རེ་ཟ། ན་ཚ་དྲག་པའི་ངེས་པ་མི་འདུག་བ། སྨན་པ་བསྟེན། སྨན་པ་གིས་བསྟེན་བཞག་པའི་གི་སྤྲད་བཞག་པའི་གི་སྨན་འདི་ཟ་དགོས་ཀྱི་འདུག་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ ག་རེ་དཔེར་ན་བླ་མ་བསྟེན་པ་ཙམ་གྱིས་འགྲིག་གི་མི་འདུག་རེད་བ། བླ་མ་ཡག་པོ་ཞིག་བསྟེན་དགོས་ཀྱི་འདུག་བླ་མ་ཡག་པོ་བསྟེན་པ་ཙམ་གྱིས་འགྲིག་གི་མི་འདུག་སོ་སོ་གི་དཀའ་ངལ་ག་རེ་འདུག་འདི་ཡར་ཞུ། དེ་ནས་བླ་མས་ཀྱིས་ད་མན་ངག་ཞུ་ན་ཡང་རེད། ཆོས་གསུངས་པ་འདི་སྨན་ལྟ་བུ་རེད། རེད་བ། དེ་ནས་དགེ་འདུན་དཀོན་མཆོག་ཞུ་ཡས་འདི་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་དེ་ནས་དཔེར་ན་དེ་འདྲ་རེད་བ། སྨན་པ་གིས་སྨན་སྤྲད་པ་ཡིན་པ་ཡིན་ན། ང་ཚོ་སྨན་ཁང་ནང་ལྷག་བསྡད་པ་ཡིན་པ་ཡིན་ན། ཨ་ནི་སྨན་ཞབས་པ་དེ་འདྲ་ཡོང་། ཁྱེད་རང་སྨན་ཟ་རན་ཤག་ཁྲག་ཤེད་ལྟ། གཅིན་སྙི་འདུག་མི་འདུག་ལྟ། ཚ་བ་ག་ཚོད་འདུག་ཁ་སང་དགོང་དག་གཉིད་ཡག་པོ་ཁུག་འདུག་མི་འདུག་ཨ་ནི་སྨན་ཞོགས་པ་ཟ་དགོས་འདུག་ཉིན་གུང་ཟ་དགོས་འདུག་དགོང་དག་ཟ་དགོས་འདུག་ཚང་མ་རིམ་པས་བྱས་ནས་སྤྲད་ཀྱི་འདུག་བ། རེད་བ། སྨན་པ་མ་ཡོང་པ་ཡིན་ན་ཡིན། འདི་ག་རེ། སྨན་ཞབས་པ་འདི་ཨ་ནི་ང་རང་ཚོ་དགེ་འདུན་དཀོན་མཆོག་ལ་དཔེ་སྦྱར་བ་རེད། ད་ང་རང་ཚོ་ཆོས་གྲོགས་ཚང་མ་ག་རེ། ད་ང་རང་ཚོ་ད་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་ཀྱི་རེད། འོ་འདི་འདི་འདྲ་མ་རེད། ད་འདི་འདི་འདྲ་རེད། འདི་འདྲ་རེད། ང་རང་ཚོ་འདི་བྱས་པ་ལ་བརྟེན་ནས་ང་ཚོ་ད་སོ་སོ་གི་རྒྱུད་ལ་ད་སེམས་བཟང་པོ་ཡར་རྒྱས་འགྲོ་ཡས། ཨ་ནི་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་སེམས་སྡུག་ཅག་འདི་ཉིད་ཉུང་དུ་བཏང་ཡས་རེད་བ། དོན་འདི་རེད། དཔེ་འདི་ཨ་ནི་སྨན་ཞབས་པ་གིས་ང་ཚོ་སྨན་སྤྲད་པ་འདི་དུས་ཐོག་ཏུ་ཏག་ཏག་ཟ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ནད་དེ་ལ་ཕར་གནོད། ཨ་ནི་ནད་འདི་ན་ཚ་དེ་ཉུང་དུ་ཉུང་དུ་འགྲོ་གི་རེད་བ། འོ་དེ་སོང་ཙང་ཨ་ནི་ང་རང་ཚོ་ད་གནས་སྐབས་ཀྱི་སྡུག་བསྔལ་ནད་ན་ཚ་ལས་ཐར་ཡས་ལ་ཡང་ད་ག་རེ་ཟ་དེ། ཐ་ན་ནད་ན་ཚ་ལས་ཐར་ཡས་ལ་ཡང་སྨན་པ། ཨ་ནི་སྨན་ཞབས་པ་དགོས་འདུག་བ་ཟེར་ནས་རེད་བ། གཏན་གྱི་སྡུག་བསྔལ་ལས་ཐར་ཡས་ལ་ད་དགོས་ད་དགོས་གསུངས་པ་རེད། ད་འདི་དབྱིན་ཇིའི་ཐོག་ལ་ཡིན་ན་ཡང་རེད། སུ་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་དངོས་པོའི་གནས་ཚུལ་མཐུན་པ་རེད། མཁྱེན་སོང་ངས། འོ་དེ་འདྲ་སོང་ཙང་ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་འདི་ད་ང་རང་ཚོ་ད་ཅིག་སྐྱབས་གནས་མཐར་ཐུག་ཡིན་གསུང་ཡས་འདི་རེད་བ། ཚེ་འདི་དང་ཚེ་ཕྱི་མ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ང་ཚོ་སྐྱབས་བཅོལ་ས་ཡི་སྐྱབས་གནས་མཐར་ཐུག་སྒང་ལ་བཞག་དགོས་རེད། དེ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་འདི་སྐྱབས་བཅོལ་ས་ཀྱི་སྐྱབས་གསུམ་འདི་ངོས་བཟུང་བ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་གསུངས་པ་རེད། ཨ་ནི་ག་རེ་བྱས་ནས་ཁྱེད་རང་ཚོ་ལ་ལབ། ཨ་ནི་འཇམ་ཐིང་ཐིང་དེ་ན་འགྲིག་གི་མ་རེད་བ། ཁྱེད་རང་ཚོ་རྣམ་པ་གསུམ་ལ། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་འདི། ད་བྱང་ཆུབ་འདི་མང་པོ་ཞིག་ཡོད་རེད་དེ། སྐབས་སུ་བབས་པའི་སངས་རྒྱས་ཀྱི་གོ་འཕང་ལ་བསམ་བློ་བཏང་རེད་བ། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གསུངས་རེད། བྱང་ཆུབ་བར་དུ་གསུང་ཡས་འདི་མཁྱེན་སོང་ངས། བྱང་ཆུབ་བར་དུ་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། ཨ་ནི་བདག་ནི་སྐྱབས་སུ་མཆི་གསུང་ཡས་འདི་ངས་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན། སྐྱབས་བཅོལ་ས་ཁྱོད་ལས་གཞན་མེད་གསུངས་རེད། མཁྱེན་སོང་ངས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་འདི་ཡི་ཚིག་དེ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གསུང་ཡོང་འདི། ཨ་ནི་སྐྱབས་འགྲོ་འདི་ཐེག་པ་ཆེན་པོའི་སྐྱབས་འགྲོའི་ནང་ལ་ཚུད་ཚར་བ་རེད། བསམ་བློ་འདི་ཐེག་པ་ཆེན་པོའི་གི་ད་གྲས་ནང་ལ་ཚུད་ཚར་བ་རེད་ད། དེ་ཡིན་ཙང་སྐྱབས་འགྲོ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད། ཆོས་འདི་ཡང་ཐེག་པ་ཆེན་པོའི་ཆོས་ཁུངས་ནང་ལ་འགྲོ་གི་རེད། འདི་སྐྱབས་འགྲོ་བྱས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ། ད་ཐེག་པ་ཆེན་པོའི་སྐྱབས་འགྲོ་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཐེག་པ་ཆེན་པོའི་ཆོས་བྱེད་དགོས་ཀྱི་འདུག་གསུངས་རེད། ཐེག་པ་ཆེན་པོའི་ཆོས་ལབ་ཡ་དེ། ད་མི་ཐེག་པ་ཆེན་པོ་མི་ཆོས་ཀྱི་ཆོས་ཐེག་པ་ཆེན་པོ་དགོས་ཀྱི་གསུངས་རེད་བ། ཆོས་ཐེག་པ་ཆེན་པོ་འགྲོ་དང་མ་འགྲོ་གསུང་ཡས་འདི་ཨ་ནི་ཀུན་སློང་ལ་རག་ལས་དེ་རེད་གསུངས་རེད། ཀུན་སློང་འདི་ང་ཚོ་སྐྱེ་བ་ཕྱི་མ་གི་དོན་དག་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་འདི་ཨ་ནི་སྐྱེ་བ་ཕྱི་མ་གི་དོན་དུ་ཡིན་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ནི་འདི་ད་ང་རང་ཚོ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཆགས་པ་རེད། ཆོས་འདི་སྐྱེས་བུ་ཆུང་ངུའི་ཆོས་ཆགས་པ་རེད། མཁྱེན་སོང་ངས། ཆོས་བྱེད་པ་འདི་སྐྱེ་བ་ཕྱི་མ་གི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་དོན་དག་ཡིན་བསམ་བློ་བཏང་ནས་ཆོས་བྱས་ན། ཨ་ནི་སྐྱེས་བུ་ད་ཆོས་འདི་སྐྱེས་བུ་ཆུང་ངུའི་ཆོས་ཆགས་པ་རེད། ཡིན་ན་ཆོས་མ་རེད་པས་ལབ་ན་ཆོས་རེད། ཡིན་ན་ཡང་ཆོས་ཆུང་ངུ་དེ་རེད། མཁྱེན་སོང་ངས། ད་ངས་ཆོས་བྱས་པ་འདི་ཨ་ནི་ང་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན་ཆོས་འདི་ཆོས་འབྲིང་ང་ཆགས་པ་རེད། མི་དེ་ལ་སྐྱེས་བུ་འབྲིང་གསུང་དགོས་རེད། ཡང་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་གསུང་ཡོང་དུས་སྐྱེས་བུ་ཆུང་ཆུང་ལ་མི་ཆུང་ཆུང་ཆུང་དེ་ལ་སྐྱེས་བུ་ཆུང་ཆུང་བྱས། དེ་ལས་ཏིས་འབྲིང་ང་འབྲིང་ང་དེ་ཚོ་ལ་ཡང་ནི་ཆེན་པོ་དཔག་ཚད་དུ་ལ་སྐྱེས་བུ་ཆེན་པོ་དེ་འདྲ་མ་རེད། ཀུན་སློང་གི་ཆ་ནས། མཁྱེན་སོང་ངས། ད་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་ཆགས་སོང་ང་། ད་ཆོས་མ་བྱས་གོང་ནས་ངས་ཆོས་བྱེད་དགོས་ཡ་དེ་ད་གིན་ཞུ་བ་ནང་བཞིན་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ཡིན་བསམ་པའི་ཐོག་ནས། ཨ་ནི་ཆོས་བྱས་པ་ཡིན་པ་ཡིན་ན་དེ་ཆོས་དེ་ཐེག་པ་ཆེན་པོའི་ཆོས་ཆགས་པ་རེད། དེ་ཡིན་ཙང་གང་ཟག་ཐེག་པ་ཆེན་པོ་མི་ཆོས་ཀྱི་རེད་བ། ཆོས་ཐེག་པ་ཆེན་པོ་དགོས་ཀྱི་གསུང་ཡས་དེ་ཆོས་ཐེག་པ་ཆེན་པོ་བྱས་པ་ཡིན་པ་ཡིན་ན་མི་དེ་ ཐེག་པ་ཆེན་པོ་ཆགས་འགྲོ་གི་རེད་གསུངས་རེད། མི་དེ་ལ་ཌོ་ལར་མི་ལི་ཡོན་གཅིག་ཡོད་པ་ཡིན་ན་མི་དེ་མི་ལི་ཡོན་ནར་ཆགས་ཀྱི་རེད་གསུངས་རེད། ཁོ་མིང་བཏགས་དགོས་ཡོད་མ་རེད། དོན་ལ་མི་ལི་ཡོན་ནར་ཆགས་ཚར་བ་རེད་གསུངས་རེད། སྒང་དེ་ལ་འགྲོ་ཡ་འགྲོ་ཚར་རེད། མི་གཙང་ལུས་འདི་ཁ་ཚ་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་ཁ་ཚ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་གསུང་གི་འདུག་བ། མི་གཙང་ལུས་འདི་གསུང་ཡས་འདི་ང་རང་ཚོ་ལུས་པོ་འདི་མི་གཙང་བ་མི་གཙང་བའི་རྒྱུ་གཉིས་ལ་བརྟེན་ནས་བྱུང་བ་རེད། རེད་བ། དཔེར་ན་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་པོ་འདི་མི་གཙང་བ་རེད། མི་གཙང་བའི་རྒྱུ་ལ་བརྟེན་ནས་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བྱུང་བ་རེད་བ། རེད་མ་རེད། ཨ་ནི་ཕྱི་གི་འབྱུང་བ་བཞི། རེད་བ། ཁ་ད། གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། འོ་དེ་རེད། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། དེ་ཡིན་ཙང་རྒྱུ་མི་གཙང་བ་ལ་བརྟེན་ནས་འབྲས་བུ་མི་གཙང་བ་འབྱུང་གི་རེད་དེ། མི་གཙང་བའི་ལུས་བླངས་ཡས་ཀྱི་ད་སེམས་དེ། ཨ་ནི་མི་གཙང་བ་མ་རེད། གཙང་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ། འོ་དེ་འདྲ་བའི་སེམས་ཀྱི་སྟེང་དུ་ཨ་ནི་ང་རང་ཚོ་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱལ་བའི་སྐུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡོད་གསུངས་པ་རེད་བ། མཁྱེན་སོང་བས། དེ་ཡོད་དུས་ང་ཚོ་ཆོས་ཐེག་པ་ཆེན་པོར་འགྲོ་དང་མ་འགྲོ་ལབ་མཁན་དེ་ཀུན་སློང་ལ་རག་ལས་བསྡད་རེད། འོ་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུང་ཡིན་དེ་སྨོན་སེམས་རེད་བ། ང་ཚོ་སྐད་ཆ་སྔོན་མ་བྱུང་སོང་བ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་གསུང་བ་རེད། རེད་བ། ངས་སངས་རྒྱས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསམ་བློ་ཡང་སེ་ཡང་སེ་བཏང་ཐུབ་པ་ཡིན་པ་ཡིན་ན། ལུས་པོ་འདི་ད་འཁོར་བ་ལ་གནས་བསྡད་ཡོད་རེད་དེ། བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་གསུངས་འདུག་བ། འཁོར་ཚེ་གསུང་ཡས་འདི། འཁོར་བ་ལ་གནས་པའི་ཚེ་ན། ང་རང་ཚོ་འཁོར་བ་ལ་གནས་བསྡད་ཡོད་རེད། གནས་པའི་ཚེ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ཡང་སེ་ཡང་སེ་བསམ། སངས་རྒྱས་ཆོས་ཚོགས་མ་ཡང་སེ་ཡང་སེ་སྐྱོར། མ་ཎི་བགྲང་འདི་བྱས་པ་ཡིན་ན་བསོད་ནམས་དཔག་ཏུ་བསོད་ནམས་ཆེན་པོ་ཆེན་པོ་ཆེན་པོ་ཞེ་པོ་འབྱུང་གི་རེད་གསུངས་རེད། འཁོར་ཚེ་འབྲས་བུ་ཆེ་ཆུང་ཁར་བྱང་ཆུབ་སྨོན་པའི་སེམས་ལས་ནི་གསུང་ཡས་འདི་སྨོན་སེམས་འདི་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་པ་དྲན་གྱི་འདུག་གས། དྲན་གྱི་འདུག་མི་འདུག་འདི་སྔོན་ལ་ད་དྲན་སོང་། དེ་རིང་ད་གཟའ་ཉི་མ་རེད་བ། ཞེ་དྲག་དྲན་གྱི་མི་འདུག་ཟེར་ནས་འདི་ནས་མེད་པ་བྱས། སྤེན་པ་ཉི་མ་ལ་དྲན་པ་བརྗེད་འགྲོ་གི་རེད། ཨ་ནི་པ་སངས་ནས་ཨ་ནི་ག་ས་གཟའ་ཟླ་བ་ནས་པ་སངས་བར་དུ་ནི་ཨ་ནི་ལས་ཀ་ཡི་དྲན་པ་བརྗེད་འགྲོ་གི་འདུག་ཚང་མ་དྲན་པ་བརྗེད་འགྲོ་འདུག་མེད་པ་བྱས། རེད་བ། ཚིག་གཉིས་བློ་ལ་སླེབས་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་དགོས་པ་རེད། སྨོན་པ་སེམས་བསྐྱེད་ལབ་མཁན་དེ་ཚིག་དཔེ་ཞེ་པོ་ནུས་པ་ཆེན་པོ་རེད་བ། འཇུག་པ་སེམས་བསྐྱེད་ལབ་མཁན་དེ་དེ་ལས་ཀྱང་ནུས་པ་ཆེན་པོ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་མཁན་དེ་དེ་ལས་ཀྱང་ནུས་པ་ཆེན་པོ་རེད་བ། འདི་ཚོ་ཅིག་ང་ཚོ་ཁ་འདོན་ནང་བཞིན་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད། ཨ་ཙི་སྨོན་པ་སེམས་བསྐྱེད་ན་ཡིན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ཟེར་ནས་འདོན་པའི་སྐབས་ལ། འོ་ད་འདི་སྨོན་པ་སེམས་བསྐྱེད་རེད། སྨོན་སེམས་ལབ་མཁན་དེ་ཡིད་སྨོན་པ། འདི་འདྲས་ཅིག་བྱུང་ན་བསམ་པའི་ཡིད་སྨོན་སྐྱེས་པ། རེད་བ། སོ་སོ་ལ་རེ་འདོད་ད། མངོན་འདོད་ཀྱི་ད་དད་པ་གསོ་ར་རེད་བ། མངོན་འདོད་ལབ་ན་ང་རང་སོ་སོ་ལ་འདོད་པ་ཡོད་རྒྱུ་གི་ད། ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ཅ་ལག་འདི་འདི་འདྲ་ཅིག་བྱུང་ན་བསམ་པའི་རེ་བ་བརྒྱབ་པ་ཟེར་བ། ཨིན་ཇིའི་ཐོག་ནས་ཨེཌ་མ་ཡར་གསུང་གི་འདུག་བ། འོ་འདི་ཟེར་རོ། དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། འཁོར་བ་ལ་གནས་པའི་ཚེ་མ་ཡིན་ན་བསོད་ནམས་རྒྱ་ཆེན་པོ་འབྱུང་གི་རེད་གསུངས་རེད། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་གསུང་ཡས་རེད། ཡིན་ན་ཡང་། འཇུག་པ་སེམས་བསྐྱེད་ནང་བཞིན་ཨ་ནི་བསོད་ནམས་འདི་རྒྱུན་མི་ཆད་པ་འབྱུང་གི་མ་རེད་གསུངས་རེད། འདི་བསམ་བློ་བཏང་ནས་སོ་སོའི་གི་ཉམས་ལེན་སོ་སོ་སྦྱིན་པ་བཏང་པ་ཡིན་ན་ཚུལ་ཁྲིམས་སྲུང་པ་ཡིན་ན་ད་མི་གཞན་གྱི་དོན་དག་ལ་ཅིག་བརྩོན་འགྲུས་དགེ་བའི་ཕྱོགས་ལ་བཀོལ་ཡས་ཀྱི་དོན་ལ་བརྩོན་འགྲུས་བྱས་པ་ཡིན་པ་ཡིན་ན་དེ་འདྲ་བའི་ད་བསོད་ནམས་འདི་ཨ་ནི་ད་འཁོར་བ་ལ་གནས་པའི་ཚེ་ན་བྱུང་བྱུང་པ་རེད། དེ་ཙམ་དུ་མ་ཟད་གཉིད་ལོག་པའི་གཉིད་ཁུག་པའི་གནས་སྐབས་ལ་ཡང་བསོད་ནམས་འདི་རྒྱུན་མི་ཆད་དུ་འབྱུང་གི་རེད་གསུངས་རེད། སྨོན་པ་སེམས་བསྐྱེད་ཀྱི་སྐབས་ལ་གཉིད་ཁུག་པའི་ཚེ་ན་ཨ་ནི་བསོད་ནམས་མེད་གསུངས་རེད། མཁྱེན་སོང་། ག་རེ་ཟ་བག་མེད་ག་རེ་ཟ། དེ་ནས་བཟུང་སྟེ་གཉིད་ལོག་གམ། ཨ་ནི་རྒྱུན་མི་འཆད་པར་དུ་མ་བཞུགས་གསུངས་འདུག་བ། དེ་ནས་བཟུང་སྟེ་གསུང་ཡས་དེ། འཇུག་པ་སེམས་བསྐྱེད་ཉམས་ལེན་བྱེད་པ་ནས་བཟུང་སྟེ། ཨ་ནི། དེ་ནས་བཟུང་སྟེ་གཉིད་ལོག་གམ། ཨ་ནི་རྒྱུན་མི་འཆད་པར་དུ་མ་བཞུགས། དཔེ་ཆ་ཚིག་འདི་ལྟར་རྒྱུན་མི་འཆད་པར་དུ་མ་ཞིག་གསུང་ཡས་དེ་རྒྱུན་མ་ཆད་པ། རྒྱུན་མ་ཆད་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་འདི་བསོད་ནམས་འདི་རྒྱུན་མཐུད་ནས་འབྱུང་གི་རེད་གསུངས་རེད། འདི་ང་ཚོ་ཁེ་བཟང་འདི་རེད་བ། དཔེར་ན་དངུལ་གྱི་སྐྱེད་ཀ་བཏང་བཞག་པ་ཡོད་པ་ཡིན་ན་ཟླ་བ་རེ་ལ་རྒྱུན་མཐུད་ནས་བྱུང་ཡས་འདི་མི་ཚེ་ཁོ་རང་བྱུང་ན་འདི་དགའ་བྱེད་ཀྱི་རེད་བ། རེད་བ། ང་ལོ་གཅིག་བྱུང་དེ་ནས་ཕར་སྐྱེད་ཀ་འདི་མ་བྱུང་ན་བསམ་བློ་བཏང་གི་མི་འདུག་བ། ཁེ་བཟང་འདི་ང་ཚོ་རྒྱུན་མ་ཆད་པ། རེད་བ། དེ་འདྲ་བྱུང་ན་བསམ་པའི་རེ་བ་རྒྱག་དགོས་རེད་བ། དེ་ནང་བཞིན་ང་ཚོ་སྨོན་པ་སེམས་བསྐྱེད་འདིའི་རྐྱེན་བྱེད་དགོས་ཡོད་ས་རེད། སྐུ་མདུན་རང་གི་འགྲེལ་པ་འདི་ནང་ལ་གསུངས་འདུག་བ། ཤོག་ཅིག་ཤོག་ཅིག་གསུང་ཡ་འདི་ཡང་སེ་ཡང་སེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་གི་བྱིན་རླབས་དང་ནུས་པ་ལ་བརྟེན་ནས་རྐྱེན་བག་ཆགས་ཆེན་པོ་ཅིག་བཞག་གི་རེད། དེ་གི་རྐྱེན་བྱས་ནས་ནི་ང་རང་ཚོ་ཅིག་ཆུང་ཆུང་ནས་འགོ་བཙུགས་ནས་ཨ་ནི་མི་ལ་ཕན་ཐོགས་བྱས་ཏེ་འགོ་བཙུགས་པ་ཡིན་པ་ཡིན་ན། ཨ་ནི་འཇུག་པ་སེམས་བསྐྱེད་སྐྱེ་ཡས་ལ་རྐྱེན་ངོ་མ་སྨོན་པ་སེམས་བསྐྱེད་ཀྱིས་བྱེད་ཀྱི་རེད་གསུང་གི་འདུག་བ། ཁྱེད་ཚོས་དེ་ཡོད་དུས་ང་རང་ཚོ་བསོད་ནམས་ཆེ་ཅིག་ག་ལ་རྒྱུན་མི་ཆད་པ་འབྱུང་སྟངས་དང་ཨ་ནི་ཅིག་ང་ཚོ་ཅིག་ག་རེ་ཟེར་འཁོར་བ་ལ་གནས་པའི་ཚེ་ན་རེད་ད། རྒྱུན་མི་ཆད་པ་འབྱུང་སྟངས་ཅིག་དང་མ་བྱུང་བ་གཉིས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ལ་བཞག་པ་རེད། དེ་ཡིན་དུས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུངས། དེ་ནས་ག་རེ་བྱས་ནས་རེད་ཞུ་བ་ཡིན་པ་ཡིན་ན། དེ་ཐོབ་པའི་གི་ཆེད་དུ་བདག་གིས་སྦྱིན་སོགས་གསུང་ཡས་དེ་རེད་བ། ནམ་རྒྱུན་ངས་འགྲེལ་བཤད་བརྒྱབ་ན་དེ་འདྲ་ཞིག་རྒྱག་གི་ཡོད། བློ་ལ་ཅིག་ངེས་བསྡད་འདུག་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཕྱིར་དུ། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཕྱིར་དུ་ཨ་ནི་བདག་གིས་སྦྱིན་པ་བཏང་གི་ཡིན་གསུང་ཡས་དེ་རེད་བ། ད་སྦྱིན་པ་བཏང་སྟངས་དེ་ལ་མང་པོ་ཞེ་པོ་ཡོད་རེད། རེད་བ། ག་རེ་ཟ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་སྐྱོབ་པའི་སྦྱིན་པ་ཟེར་ནས། ད་ཆོས་ཀྱི་སྦྱིན་པ་ང་རང་ཚོ་ལ་ཏོག་ཙམ་ཁག་པོ་ཡོད་རེད། རེད་བ། ད་ངས་རྣམ་པ་ཚོ་ལ་ད་དེ་ནས་མ་བགྲོ་གླེང་ཞུས་པའི་ཁུལ་རེད་དེ། ངའི་ཀུན་སློང་འདི་ཏག་ཏག་མེད་པ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཀྱི་མ་རེད། གཏམ་དང་སྙན་གྲགས་དང་དེ་འདྲའི་དབང་དུ་སོང་ན་རྣམ་པ་ཚོ་ལ་ཕྲན་བུ་ཕྲན་བུ་ཕན་ཐོགས་ཁག་པོ་རེད་དེ། ཨ་ནི་ང་ལ་ད་བསོད་ནམས་ད་བསགས་མདོག་ཁ་པོ་ཡོད་རེད་དེ། ཡིན་ནའི་འདི་གི་དབང་གིས་ཡང་ད་ཁོ་ཆོས་སུ་མ་འགྲོ་བ་འདི་འདྲས་ཡོང་གི་རེད། མཁྱེན་སོང་། འོ་འདི་རེད། ད་ང་ཚོ་ཟང་ཟིང་གི་སྦྱིན་པ་བཏང་པའི་སྐབས་ལ་ད་ག་རེ་ཀུན་སློང་འདི་གལ་ཆེ་ཤོས་འདི་རེད། ང་ཚོ་ད་རྒྱུ་དཔལ་འབྱོར་བཏང་ན་ཡང་རེད། ཁ་ལག་སྤྲད་པ་ཡིན་ན། དུག་ལོག་སྤྲད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལུས་ཀྱི་རྣམ་འགྱུར་སྟོན་པ་ཡིན་པ་ཡིན་ན་ཡང་རེད་བ། ཞེ་འདོད་ཁོ་ན་གིས་དམིགས་ནས་འདི་གནང་ཐུབ་པ་ཡིན་པ་ཡིན་ན་ད་ཁོ་ཟང་ཟིང་གི་སྦྱིན་པ་རེད་བ། ཨ་ནི་མི་འཇིགས་པའི་སྐྱོབ་པའི་སྦྱིན་པ་གསུང་ཡ་དེ་ཡང་སོ་སོའི་ཚེ་རིང་པོ་འགྲོ་ཡ་བསྡད་ཡ་དང་ནད་ན་ཚ་མ་ཡོང་གི་བསམ་བློ་བཏང་ནས་ཨ་ནི་ཚེ་ཐར་བཏང་པ་དང་དེ་འདྲས་བྱས་པ་ཡིན་ན་ཁོ་ཕན་ཐོགས་ད་ཡོད་རེད་དེ། ཨ་ནི་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་གསུངས་རེད། དེ་སྦྱིན་པ་བཏང་སྟངས་ལ་འདྲ་མི་འདྲ་རེད་བ། ཨ་ནི་ཚུལ་ཁྲིམས་སྲུང་སྟངས་ལ་ད་ག་རེད། བཟོད་པ་སྒོམ་སྟངས་ལ་ད་ག་རེད། བཟོད་པ་སྒོམ་མེད་ཀྱི་གནས་སྟངས་དེ་ཚོ་རེད་བ། ཡག་པོ་ཅིག་མཁྱེན་པའི་ཐོག་ནས་ངས་བཟོད་པ་སྒོམ་པ་དེ་དངོས་གནས་གཞན་གྱི་དོན་དུ་ཡིན་ཟེར་ནས། འོ་དེ་འདྲའི་ཅིག་གི་ལག་ལེན་ཅིག་བསྟར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྨོན་པ་སེམས་བསྐྱེད་ཀྱི་རྐྱེན་བྱས་ནས་ཨ་ནི་འཇུག་པ་སེམས་བསྐྱེད་རང་རྒྱུད་ལ་སྐྱེ་ཡ་ལ་ཁྱད་པར་ཡོང་གི་ཡོད། དེ་ཡིན་ཙང་སངས་རྒྱས་ཆོས་ཚོགས་མ་ལབ་མཁན་དེ་དཔེ་ནུས་པ་ཆེན་པོ་རེད་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡ་དེ་དཔེ་ཆ་ནང་ལོགས་ལ་རེད་བ། བསོད་ནམས་ཀྱིས་ཡོད་རེད། མཁྱེན་སོང་ངས། ཨ་ནི་ཁ་ཤས་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས་གསུངས་ཡོད་རེད། སོ་ནམ་རྒྱུན་འདོན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་ན་ནུས་པ་ཆེན་པོ་ཡོད། རྒྱུ་མཚན་ག་རེ་ཟེར་ན། ཚོགས་གསུང་ཡས་དེ་ཚོགས་དེ་ལ་གཉིས་བསམ་བློ་བཏང་ཡ་རེད། འདི་ནང་ལོགས་ལ་ཕར་ཕྱིན་དྲུག་ཚུད་དེ་ཡོད་རེད། ཕར་ཕྱིན་དྲུག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཕར་ཕྱིན་དྲུག་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ཀྱི་ཁོངས་ནང་ལ་འགྲོ་གི་རེད། མཁྱེན་སོང་ངས། བསོད་ནམས་ཀྱི་ཚོགས་རེད། ཤེས་རབ་ཀྱི་ཕར་ཕྱིན་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ཡེ་ཤེས་ཀྱི་ཚོགས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟུང་འབྲེལ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རེད་བ། བསོད་ནམས་ཀྱི་ཚོགས་མེད་པ་ཡིན་ན་གཞན་དོན་གཟུགས་སྐུ་འགྲུབ་ཐུབ་ཀྱི་མ་རེད། མཁྱེན་སོང་ངས། ད་བྱང་ཆུབ་ཀྱི་སེམས་མེད་ན། ཨ་ནི་ཡེ་ཤེས་ཀྱི་ཚོགས་མེད་ན་རང་དོན་ཆོས་སྐུ། རང་དོན་ཆོས་སྐུ་ལབ་ན་སོ་སོ་རང་ཉིད་སངས་རྒྱས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། སངས་རྒྱས་ལ་རྒྱས་མ་བཅུག་མཁན་གྱི་བར་ཆད་ཅིག་ཡོད་རེད་བ། ང་ལ་ག་རེ་བྱས་ནས་བར་ཆད་བྱེད་མཁན་ཅིག་འདུག་བ། སངས་རྒྱས་མ་བཅུག་མཁན་གྱི་བར་ཆད་འདི་སངས་མི་ཤེས་པ་འདི་རེད་བ་ད། རེད་བ། མི་ཤེས་པ་དེ་ག་རེ། མ་རིག་པ་དེ་རེད། མ་རིག་པ་ལ་ཁ་གཏད་བཅག་མཁན་དེ་ཨ་ནི་ཡི་གེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་། རང་དོན་ཆོས་སྐུ་ཐོབ་པ། སོ་སོ་རང་ཉིད་སངས་རྒྱས་པ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་སོ་སོ་རང་ཉིད་སངས་རྒྱས་ཐུབ་ཀྱི་མ་རེད། དེ་ཡོད་དུས་ཚོགས་ནང་ལ་བསོད་ནམས་ག་རེ་ཟེར་དེ། ཡེ་ཤེས་ཀྱི་ཚོགས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་སོ་སོ་རང་ཉིད་སངས་རྒྱས་དགོས་དུས་རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན། གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ལབ་རེད། དེ་ཡིན་ཙང་ཨ་ནི་གཞན་དོན་གཟུགས་སྐུ། གཞན་གྱི་དོན་དག་ལ་སྤྲུལ་པའི་སྐུ་རྣམ་པ་བསྟན་ནས། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འཛམ་བུ་གླིང་འདི་ལ་སངས་རྒྱས་མང་པོ་ཞིག་བྱུང་ཚར་ཡོད་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སྤྲུལ་སྐུ་གི་རྣམ་པ་ལ་ཕེབས་ནས་འཛམ་བུ་གླིང་དུ་ཆོས་གསུང་མཁན་སྟོན་པ་སངས་རྒྱས་བཅོམ་ལྡན་འདས། ད་ང་ཚོ་གི་གནས་སྐབས་ཀྱི་ད་སྟོན་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་བ། ད་འདི་བློ་ལ་འཁོར་མ་ཐུབ་པ་ཡིན་པ་ཡིན་ན། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ། འཛམ་བུ་གླིང་འདི་ལ་མིའི་རྣམ་པ་ལ་ཕེབས། ཨ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཕར་ལེན་ནས་འདི་འདྲ་ཅིག་ཕེབས། ཨ་ནི་མི་སྤྲུལ་སྐུའི་རྣམ་པ་ད་ ང་ཚོ་ད་ཅིག་ཐུན་མོང་མ་ཡིན་པའི་བསམ་བློ་བཏང་པ་ཡིན་ན་སྤྲུལ་སྐུའི་རྣམ་པ་ཁོང་རེད་ད། དེ་ཡིན་ཙང་འདི་ཡོང་ཡ་ལ་བྱང་ཆུབ་ཀྱི་སེམས་མེད་ན་འཛམ་བུ་གླིང་འདི་ལ་ཡང་བསྐྱར་ཕེབས་ནས་ཨ་ནི་མི་ལ་ཕན་པ་གཞན་དོན་སྒྲུབ་ཐུབ་ཀྱི་མ་རེད། འདི་འདྲ་གི་སྒྲུབ་པ་ལ་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་པའི་རྒྱུ་བྱང་ཆུབ་ཀྱི་སེམས་དགོས་པ་རེད། དེ་ཡིན་ཙང་ཚོགས་ནང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཚུད་དགོས་པ་རེད། དཔེར་ན་ང་ཚོ་བོད་རིགས་བོད་པ་ལབ་ཡོང་དུས་བོད་མི་ས་ཡ་6་དེ་ནང་ཚང་མ་ཚུད་བསྡད་ཡོད་རེད། དབུས་གཙང་། མདོ་སྨད། མདོ་སྟོད་ཚང་མ་དེ་ནང་ལ་ཚུད་ཡོད། དེ་ནང་ལ་སྐྱིད་སྡུག་སོ་སོ་ཡང་། མདོ་སྟོད་ནང་ལ་སྐྱིད་སྡུག་མང་པོ་ཞེ་པོ་ཡོད་རེད་བ། རེ་རེ་གྲངས་ཀ་བརྒྱབ་པ་ཚང་མ་དེ་ནང་ལ་ཚུད་བསྡད་རེད། ད་བོད་རིགས་བོད་པ་ལབ་ཡོང་དུས་འོ་འདི་སོ་རེད། ད་དབྱེ་བ་ཕྱེ་ན་མང་པོ་ཞེ་པོ་ཕྱེ་ཡོད་རེད་བ། ཡ་ཚུད་ན་ཨ་ནི་ཁོ་བོད་པ་ལབ་ཡས་དེ། མི་ལབ་དུས་འཛམ་བུ་གླིང་འདི་ལ་མི་འདྲ་མིན་སྣ་ཚོགས་རེད་བ། མི་འདི་སྤྱི་བསམ་བློ་བཏང་། ད་དེ་ལ་མི་ལ་ག་ཚོད་ཡོད་ལབ་ན་ཨ་ནི་མི་ཆོས་ལུགས་འདྲ་མི་འདྲ། མི་རིགས་འདྲ་མི་འདྲ། འོ་དེ་འདྲའི་བཟོ་འདྲ། ཚོགས་ལབ་དུས་སྤྱི་པ་བཟོ་འདྲ་བྱས། ཚོགས་ལ་ག་ཚོད་ཡོད་ན་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས། ཚོགས་ལ་ག་རེ་ཡོད་ལབ་དུས་སྤགས་ཚོགས་དང་འབྲས་ཚོགས་དང་བིས་ཀུད་ཀྱི་ཚོགས་དང་རེད་བ། ཀེག་གི་ཚོགས་དང་ཤིང་ཏོག་གི་ཚོགས་དེ་འདྲ་མེད་པ་བྱས་རེད་བ། ད་ལྟ་ཚོགས་ལབ་ཀྱི་འདི་ང་རང་ཚོ་གཞན་དོན་སུ་ག་རེ་ཟ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་རྒྱུ་ཅིག་ཡོད་རེད་བ། ཨ་ནི་ཐབས་ཤེས་ཟུང་འབྲེལ་གསུང་ཡས་དེ། འོ་དེ་ཡིན་ཙང་མཁན་པོ་རིན་པོ་ཆེ་གསུང་རྒྱུ་འདི་ནུས་པ་ཆེན་པོ་དང་ང་ཚོ་ལ་བསམ་བློ་བཏང་ལས་སླ་བ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་འདྲས་ཞིག་གསུང་གི་ཡོད་རེད། འོ་དེ་འདྲས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་ཚོ་སངས་རྒྱས་ཆོས་ཚོགས་མ་རོབ། འོ་དེ་འདྲས་ཅིག་འདོན་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག།